ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོའི་ཟླ་བ་3པའི་ཚེས་27རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཀྱི་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཧོང་ཀོང་གི་འོས་བསྡུའི་མཇུག་འབྲས་ལ་འོས་མི་ཁེ་རེན་ལིམ་ལ་རྒྱལ་ཁ་ཐོབ་སྟེ་ཧོང་ཀོང་གི་སྤྱི་ཁྱབ་གསར་པར་འདེམས་ཐོན་བྱུང་འདུག་ད་ལྟ་ཧོང་ཀོང་གི་ཆབ་སྲིད་ཕྱོགས་གཉིས་སུ་གྱུར་ཡོད་པ་ཁས་ལེན་བྱས་ཡོད་ཅིང་། དེ་རིང་གནས་ཚུལ་ཐོན་པ་ཡིན་ན། སྤྱི་ལོ་2014ལོའི་དམངས་གཙོའི་ཆེད་དུ་ཁྲོམ་སྐོར་བྱེད་མཁན་གྱི་འགོ་ཁྲིད་དགུ་འཛིན་བཟུང་བྱེད་ཆོག་པ་ད་ལྟའི་ལས་ཐོག་སྤྱི་ཁྱབ་ཀྱིས་བཀའ་འཁྲོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག་ཧོང་ཀོང་གི་འོས་བསྡུའི་སྐབས་སུ། འོས་མི་ཇན་ཚང་ལ་འོས་གྲངས་365དང་། ཝེ་ཁེ་ཧིན་ལ་འོས་གྲངས་21། ཁ་རི་ལིམ་ལ་འོས་གྲངས་777ཐོབ་ནས། འོས་མི་གཞན་རྣམས་གཉིས་ལས་རྣམ་པར་རྒྱལ་ཏེ་ཧོང་ཀོང་གི་སྤྱི་ཁྱབ་གསར་པར་འདེམས་ཐོན་བྱུང་འདུག་ཡིན་ན་ཡང་ཧོང་ཀོང་གི་མི་མང་པོ་ཞིག་གིས་ཐེངས་འདིའི་འོས་བསྡུ་འདི་ནི་དམངས་གཙོའི་འགྲན་རྩོད་ཡང་དག་ཅིག་མིན་པའི་སྐྱོན་བརྗོད་བྱས་འདུག་ལོ་59ཡིན་པའི་ཁེ་རེན་ལིམ་ནི་རྙིང་ཞེན་ཅན་དང་། པེ་ཅིན་གཞུང་གི་སྲིད་བྱུས་ལ་བརྩི་བཀུར་བྱེད་མཁན་ཞིག་ཡིན་པར་ངོས་འཛིན་བྱེད་ཀྱིན་ཡོད་ན་ཡང་། ཁོ་མོས་གཏམ་བཤད་བྱས་པ་ཡིན་ན། རྒྱ་ནག་གིས་བཤད་པའི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་རྒྱུན་འཁྱོངས་བྱེད་དུ་འཇུག་རྒྱུ་ཡིན་ཅེས་ཁས་ལེན་བྱས་འདུག As your chief executive, I shall do my utmost to uphold one country, two systems, and to guard our core values. རྒྱ་ནག་དང་ཐའེ་ཝན་གཉིས་ཀྱི་འབྲེལ་བ་རྣོ་ངར་ཅན་དུ་འགྱུར་བཞིན་པའི་སྐབས་འདིར། ཉི་ཧོང་གི་སྲིད་འཛིན་ཤིན་ཛོ་ཨ་བེས་ནང་སྲིད་བློན་ཆེན་གཞོན་པ་ཞིག་ཐའེ་ཝན་དུ་འཚམས་འདྲི་ལ་བཏང་ཡོད་པའི་གནས་ཚུལ་ཐོན་འདུག་ནང་སྲིད་བློན་ཆེན་གཞོན་པ་ཇེ་རོ་ཨ་ཁ་མ་གཟའ་སྤེན་པའི་ཉིན་ཡུལ་སྐོར་འགྲེམས་སྟོན་ཞིག་གི་མཛད་སྒོའི་སྟེང་དུ་སོང་སྟེ་གཏམ་བཤད་བྱས་པ་ཡིན་ན། ཐའེ་ཝན་ནི་ཉི་ཧོང་གི་ཚོང་ཤག་ཡག་པོ་ཞིག་རེད་ཅེས་བཤད་འདུག་སྤྱི་ལོ་1972ནས་ད་ལྟའི་བར་དུ་རྒྱ་ནག་དང་ཉི་ཧོང་གཉིས་ཀྱི་མཛའ་འབྲེལ་ཆེད་དུ་ཉི་ཧོང་གི་མཐོ་རིམ་འགོ་ཁྲིད་གཅིག་ཀྱང་ཐའེ་ཝན་དུ་འགྲོ་མྱོང་མེད་པ་ཡིན་ན་ཡང་། ཉི་ཧོང་གི་ནང་སྲིད་བློན་ཆེན་གཞོན་པ་ཇེ་རི་ཨ་ཁ་མ་ཐའེ་ཝན་དུ་ཕྱོགས་བསྐྱོད་བྱས་པ་འདི་ནི་ལོ་45འི་ནང་ལ་ཉི་ཧོང་གི་མཐོ་རིམ་འགོ་ཁྲིད་ཞིག་ཐའེ་ཝན་དུ་ཕྱོགས་བསྐྱོད་དུ་ཕེབས་པ་ཐོག་མ་དེ་ཆགས་འདུག་དེ་རིང་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བཤད་པ་ཡིན་ན། ཉི་ཧོང་གི་རྒྱ་ནག་གཅིག་གི་སྲིད་བྱུས་ལུང་དྲངས་ནས་ཉི་ཧོང་ལ་སྐྱོན་བརྗོད་བྱས་ཏེ། ཉི་ཧོང་དང་རྒྱ་ནག་གཉིས་ཀྱི་འབྲེལ་བར་གནོད་པ་ཚབས་ཆེན་བཟོས་སོང་ཅེས་བཤད་འདུག 已经给中日两国关系的改善造成了严重的干扰。我要强调，台湾问题涉及到中国的核心利益，坚决不容挑战。 གཟའ་པ་སངས་ཉིན་བཞུགས་སྒར་རྡ་རམ་ས་ལར་གོང་ས་མཆོག་གིས་ཨོ་སི་ཁྲི་ལི་ཡ་ནས་ཡོང་བའི་ཁུར་ཁེ་ཊི་རྩེད་མོ་རྩེ་མཁན་རྣམས་དང་ལྷན་དུ་རྩེད་མོའི་རིགས་ལ་དྲི་བ་དྲིས་ལན་གནང་འདུག་ཨོ་སི་ཁྲི་ལི་ཡ་ནས་རྒྱ་གར་ལ་ཁུར་ཁེ་ཊི་རྩེད་མོ་རྩེད་འགྲན་བྱེད་པའི་ཆེད་དུ་ཡོང་བའི་རྩེད་མོ་བ་རྣམས་རྡ་རམ་ས་ལར་བཅར་ནས་གོང་ས་མཆོག་ལ་མཇལ་ཁ་ཞུས་ཏེ། གོང་ས་མཆོག་དང་ལྷན་དུ་རྩེད་མོ་དང་མིའི་རིན་ཐང་སྐོར་ལ་དྲི་བ་དྲིས་ལན་གནང་སྐབས། གོང་ས་མཆོག་གིས་རང་ཉིད་ཆུང་དུས་ཕིང་ཕང་རྩེད་མོ་རྩེ་བར་མ་ཟད། སྤྱི་ལོ་1954ལོ་ནས་55ལོའི་བར་པེ་ཅིན་དུ་ཡོད་དུས། རྒྱ་ནག་གི་སྲིད་བློན་ཀྲུའུ་ཨེན་ལེ་དང་མཉམ་དུ་ཕིང་ཕང་རྩེས་ཡོད་སྐོར་ཡང་གསུངས་འདུག So on occasion, play ping pong with Zhou Enlai. ཡང་གོང་ས་མཆོག་གིས་རྒྱ་གར་གྱི་མི་མང་ཁུར་ཁེ་ཊི་རྩེད་མོ་ལ་དགའ་བོ་ཡོད་པ་དང་། གཞན་ཡང་ཁོང་གིས་ནང་སེམས་ཀྱི་རིན་ཐང་སྐོར་དང་ཐུགས་བསྐྱེད་དམ་བཅའ་གསུམ་གྱི་སྐོར་ལ་ཡང་ངོ་སྤྲོད་གནང་འདུག་གཟའ་སྤེན་པའི་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་གསུམ་པ་ལེགས་གྲུབ་བྱུང་བ་དང་། ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གྱིས་མཇུག་བསྡོམས་གསུང་བཤད་གནང་ནས། ལོ་གཅིག་གི་སྔོན་རྩིས་རྒྱ་གར་སྒོར་མོ་ས་ཡ་2400ལྷག་རྩིས་སྤྲོད་ཞིབ་ཕྲ་བྱུང་བར་བསྔགས་བརྗོད་བྱུང་ཡོད་པ་དང་། བཀའ་ཤག་གི་ལས་དོན་སྒྲུབ་ཕྱོགས་སྐོར་ལ་སེམས་ཚོར་ཅི་ཡོད་གསུངས་འདུག་བོད་མི་མང་སྤྱི་འཐུས་གྲོས་ཚོགས་སྐབས་16པའི་གྲོས་ཚོགས་ཚོགས་དུས་གསུམ་པ་དེ་གཟའ་པ་སངས་ཉིན་མཇུག་བསྒྲིལ་ཡོད་པ་དང་། ཉིན་11གི་རིང་ལ་འཚོགས་པའི་སྤྱི་འཐུས་གྲོས་ཚོགས་སུ་སྤྱི་ལོ་2017ལོའི་ཟླ་བ་4པ་ནས་སྤྱི་ལོ་2018ལོའི་ཟླ་བ་4པའི་བར་གྱི་སྔོན་རྩིས་རྒྱ་གར་སྒོར་མོ་ཐེར་འབུམ་2དང་དུང་ཕྱུར་4ལྷག་བཀའ་འཁྲོལ་ཐོབ་སྟེ་གཏན་ལ་ཕབ་འདུག་གཟའ་སྤེན་པའི་ཉིན་མཇུག་བསྡོམས་གསུང་བཤད་ལ་ལོ་གཅིག་གི་སྔོན་རྩིས་ལེགས་འགྲུབ་བྱུང་བར་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གྱིས་བསྔགས་བརྗོད་གནང་འདུག་ཡང་ཚོགས་གཙོས་ཐེངས་འདིའི་གྲོས་ཚོགས་སྐབས་སུ་བཀའ་ཤག་གི་ལས་དོན་སྒྲུབ་ཕྱོགས་སྐོར་ལ་ཡང་སེམས་ཚོར་ཅི་ཡོད་གསུངས་འདུག་ཚོགས་ཆུང་གི་ངོས་ནས་ལས་དོན་འདི་ཚོ་རུ་ང་ཞིབ་ཚགས་ཀྱིས་ཡག་པོ་གནང་ཐུབ་ཤག་ཟེར་ནས་འདི་ལ་ནི་ཚོགས་གཙོ་གཉིས་ཀྱིས་བསྔགས་བརྗོད་ཞུ་ཡ་དང་། ལྷོ་ཀོ་རི་ཡའི་སྲིད་འཛིན་གྱི་གོ་གནས་ནས་གནས་དབྱུང་བཏང་ཚར་བའི་སྲིད་འཛིན་ཕར་གན་ཧུ་འཛིན་བཟུང་བྱེད་ཆོག་པའི་བཀའ་ཁྱབ་དགོས་པའི་འབོད་སྐུལ་བྱས་འདུག་སྲིད་འཛིན་གྱི་གོ་གནས་ནས་གཡུགས་ཚར་བའི་ལྕམ་ཕར་གན་ཧུ་ལ་ཨ་སྒོར་ས་ཡ་70ལྷག་དང་འབྲེལ་བའི་གྱོད་དོན་འོག་ཁྲིམས་ཁང་གིས་མོ་རང་སྲིད་འཛིན་གྱི་གོ་གནས་ནས་གཡུགས་ཚར་ཡོད་པར་མ་ཟད། ད་ལྟ་གཞུང་གི་ཁྲིམས་རྩོད་པས་བཤད་པ་ཡིན་ན། ལྕམ་ཕར་གན་ཧུ་འཛིན་བཟུང་བྱེད་ཆོག་པའི་བཀའ་འཁྲོལ་དགོས་པའི་འབོད་སྐུལ་བྱས་ཡོད་པ་དང་། ད་ལྟ་ནག་ཉེས་དེ་དག་ལ་དཔང་རྟགས་མང་པོ་ཡོད་ཀྱང་། ལྕམ་ཕར་གན་ཧུ་གྱིས་ནག་ཉེས་དེ་དག་ཁས་ལེན་བྱེད་ཀྱི་མི་འདུག་ཅེས་བརྗོད་ཡོད་པར་མ་ཟད། དཔང་རྟགས་དེ་ཚོ་མེད་པར་གཏོང་བའི་ཉེན་ཁ་འདུག་ཅེས་བརྗོད་ཡོད་པ་དང་། གྱོད་དོན་འདི་དང་འབྲེལ་བའི་མི་སྣ་རེ་ཟུང་སྔ་མོ་ནས་འཛིན་བཟུང་བྱས་ཚར་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།